སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་གྱི་སྣང་བ་སྣ་ཚོགས་པ་ཐམས་ཅད་ལ་ཡང་ཨ་འཐས་ཀྱི་བདེན་ཞེན་མི་བྱ་བ་ཐམས་ཅད། མཐོང་གི་འདུག་སྟེ་མཐོང་ཚད་ཐམས་ཅད་མཚན་མོའི་རྨི་ལམ་དང་གཅིག་པ་གཅིག་སྲིད་རེད། མཚན་མོའི་རྨི་ལམ་ནང་གི་དགྲ་དང་འཕྲད་དུག་སྦྲུལ་གྱིས་ཟོས་སོང་པ་ལྟ་བུ་དེ་འདྲའི་རྨི་ལམ་མཐོང་སོང་། རྨི་ལམ་ནང་ལ་འཇིགས་སྐྲག་དངོས་སུ་ཡོད་རེད། འཇིགས་སྐྲག་དེ་ལ་བརྟེན་པའི་ཚོར་བ་སྡུག་བསྔལ་དངོས་སུ་སྐྱེ་གི་ཡོད་རེད། དེ་སྐོར་དུ་ཡོད་རེད། གྲུབ་པ་དེ་སྒྲུབ་ཡོད་མ་རེད། རྟགས་གསལ་དང་འབྲེལ་ཡོད་མ་རེད། སྒྲ་ཡོད་མ་རེད། འོ་དེ་ནང་གི་མཚན་མོའི་སྐབས་སུ་གྲོགས་པོ་དང་ཐུག་སོང་། གྲོགས་མོ་དང་ཐུག་སོང་། གྲོགས་པོ་དང་གྲོགས་མོ་དང་མཉམ་དུ་སྤྱོད་པའི་གི་བདེ་བ་ཐོབ་སོང་བསམ་པའི་རྨི་ལམ་གཏོང་ན་རྨི་ལམ་ནང་ལ་ཉམས་དགའ་དགའ་ལྟ་བུ་ཡོད་རེད། ཚོར་བ་དགའ་བདེ་སྐྱིད་པོ་ལྟ་བུ་དངོས་སུ་ཉམས་སུ་མྱོང་རྒྱུ་ཡོད་རེད་དེ། རྨི་ལམ་སད་ཚར་དུས་སྐབས་ན་རྨི་ལམ་ནང་ལ་གྲོགས་པོ་གྲོགས་མོ་ག་ལ་ཡོད། ཡོད་མ་རེད་དེ། རྩ་ནས་མ་གྲུབ་པ་ཅིག་རེད། རྩ་ནས་ཡོད་ལ་གྲུབ་པ་ཅིག་དེ་ཕོ་མོ་མེད་ན་ཡང་ཕོ་མོའི་བདེ་བ་ལྟ་བུ་གི་དགའ་བ། དགའ་བའི་ཚོར་བའང་སྐྱེ་རྒྱུ་ཡོད་རེད། དགྲ་དང་གཅན་གཟན་སྡུག་བསྔལ་ལ་སོགས་པ་དེ་འདྲའི་གི་ཡུལ་དང་འཕྲད་སོང་པ་དེ་ཡུལ་རྩ་ནས་ཡོད་མ་རེད་དེ། མ་འཕྲད་ན་ཡང་རང་གི་སེམས་ནང་ལ་ཚོར་བ་རང་མཚན་པ་དེ་དངོས་སུ་མྱོང་རྒྱུ་ཡོད་པ་དཔེ་དེ་དང་གཅིག་པ་རེད། ད་ལྟ་ང་རང་ཚོ་གི་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་བདེ་བ་དང་སྡུག་བསྔལ་སྣ་ཚོགས་ཀྱི་འཁོར་མོ། འོ་ད་ཁ་ཤས་ཀྱི་འཛིང་འཛིང་བཟང་བཟང་ཧྲུག་ཧྲུག་ཁ་ཤས་ངན་ངན་ལྟ་བུ་གི་སྣང་བ་ཐམས་ཅད་དེ། བརྟག་ཞིབ་བྱས་ན་ནི་སྣང་བ་བདེན་པ་སྣང་ཀྱང་བདེན་པ་གྲུབ་པ་ཡོད་མ་རེད། བཟང་པོ་སྣང་ཀྱང་བཟང་པོ་གྲུབ་པ་དོན་ལ་ནི་ཡོད་མ་རེད། ངན་པ་སྣང་ཀྱང་ངན་པ་གྲུབ་པ། བཟང་ངན་བདེ་སྡུག་ཐམས་ཅད་དོན་ལ་གྲུབ་པ་རྩ་ནས་ཡོད་མ་རེད་དེ། རང་གི་དེ་ལ་ཡོད་སྣང་ཤར་བའི་ཐག་ཆོད་དེ། རང་གི་དེ་ལ་ཡོད་སྣང་ཤར་བའི་ཞེན་པ་ཅིག་དེ་ཞེན་པ་དེ་གིས་ཡོངས་སུ་འཆིང་བའི་གི་བླང་དོར་གཉིས་ཀྱི་སྤྱོད་པ་བྱས་ཚར་དུས། ཚོར་བ་བདེ་སྡུག་ནི་དངོས་སུ་མྱོང་རྒྱུ་ཡོད་པ་རྨི་ལམ་ནང་དུ་གཅིག་པ་གཅིག་སེམས་ཅན་གྱི་རེད་བསམ་རེད། དེ་ཡིན་དུས་བདེན་ཞེན་མེད་པ་སྟོང་ཉིད་རྟོགས་པའི་ལྟ་བས་ཡོངས་སུ་ཟིན་པ་ཅན་གྱི་ཤེས་དགོས་པ་དེ་ནི་ད་དངོས་གཞི་དམིགས་པ་མེད་པ་ཟེར་བ་དེ་ད་གོ་དོན་ངོ་མ་དེ་རེད་བསམ་རེད། བདེན་ཞེན་མི་བྱ་ཞིང་། བདེན་མེད་སྒྱུ་མ་ལྟ་བུའི་གི་རྣལ་འབྱོར་དེ་འདི་ལ་བློ་ག་ཚོད་ཐུབ་ཐུབ་འདྲ་པོ་སྦྱོང་རྒྱུ་ཅིག་གལ་ཆེ་ཤོས་དེ་རེད་བསམ་རེད། ད་མཚན་མོའི་ནང་གི་རྨི་ལམ་གྱི་བདེ་སྡུག་དེ་དང་བུ་སྐྱེས་སོང་འདྲ་བའི་དགའ་བ་དང་བུ་ཤི་ཐུབ་སོང་བའི་སྡུག་བསྔལ་གྱི་རྨི་ལམ་གྱི་སྡུག་བསྔལ་གཉིས་ཀ་དེ་རེད། ད་ལྟའི་ཉིན་སྣང་སྐད་ཅིག་དེ་ནི་སྣང་བ་བདེ་སྡུག་དང་ཚོར་བ་བདེ་སྡུག་ཐམས་ཅད་ལ་ཁྱད་པར་ཅན་གྱི་བརྟག་དཔྱད་དེ་བཏང་ན། འོ་ད་འདི་བདེན་དུ་ཟེར་བའི་བདེན་པའི་གི་རྟགས་མཚན་སུ་ཚིག་གཅིག་བསྟན་རྒྱུ་མེད་པ་ཅིག་ནི། འདི་རྫུན་པ་རེད་ཟེར་ཏེ་རྫུན་པའི་གི་རྟགས་མཚན་དེ་ཚིག་གཅིག་ཀྱང་དེ་ལྷག་བཤད་རྒྱུ་མེད་པ་གཅིག་པ་གཅིག་སེམས་ཡིན་པ་མགོ་མཉམ་པ་ཅན་གྱི་ཡིན་དུས། དེ་འཁོར་འདས་བླང་དོར་མེད་པ་འཁོར་འདས་མཉམ་པ་ཉིད་བདེ་སྡུག་བཟང་ངན་མཉམ་པ་ཉིད་ཟེར་དུས་རྒྱུ་མཚན་དེ་འདྲ་ཅན་གྱི་ཡིན་དུས། དེ་ལྟ་བུའི་གི་དོན་དུ་བློ་སྦྱོང་རྒྱུ་དེ་ད་ཐེག་པ་ཆེན་པོ་བ་ཐམས་ཅད་སངས་རྒྱས་ཐོབ་པ་ཞེས་པའི་ལམ་གྱི་གཞུང་ཤིང་ངོ་མ་འདྲ་བོ་དེ་རེད་གསུངས་རེད། རྟོག་པ་རང་རྒྱུད་དགེ་བ་དང་ནི་དྲང་པོའི་ལམ་ལ་བཞག་ནས། དེ་བློ་ལས་སུ་རུང་བར་བྱ་བ་ནི་ད་འདི་ཡན་ཆད་ཀྱིས་ནི་བློ་ལྡོག་རྣམ་པ་བཞི་པོ་ཉམས་སུ་བླངས་པའི་གི་དོན་འགྲེལ་ཧྲིལ་གྱིས་བྲིས་པ་ཡིན་པས་གསུངས་ཏེ། ད་དེ་སྔའི་ཡན་ཆོད་དེ་ལ་ཚེ་མི་རྟག་པ་བཤད་སོང་། མི་རྟག་པ་ཡིན་པའི་རྒྱུ་མཚན་གྱིས། སྡུག་བསྔལ་བའི་དེ་མི་རྟག་དལ་འབྱོར་རྙེད་པར་དཀའ་བ་ཡིན་པ་བཤད་དེ། དལ་འབྱོར་རྙེད་པར་དཀའ་ཚར་བའི་དཀའ་བ། ད་རྒྱུ་འབྲས་རྒྱུ་དཔེ་གྲངས་གསུམ་གྱི་སྒོ་ནས་རྙེད་པར་དཀའ་བའི་དལ་འབྱོར་18་ཚང་བའི་གི་མི་ལུས་རིན་པོ་ཆེ་ཐོབ་ན། དེ་ཡང་རྟག་པར་བརྟན་པར་མེད་པ་མི་རྟག་པ་གི་རང་བཞིན་ཡིན་པ་བཤད་དེ། མི་རྟག་པ་དེ་ཡིན་པའི་རྒྱུ་མཚན་ནི་ག་རེ་ཟེར་ན། འཁོར་བའི་གི་ཉེས་དམིགས་ཡོད་པའི་རྒྱུ་མཚན་བཤད་དེ། འཁོར་བའི་ཉེས་དམིགས་ཡོད་པའི་རྒྱུ་མཚན་གང་རེད་ཟེར་ན་ནི། ལས་རྒྱུ་འབྲས་བསླུ་བ་མེད་པ་ཡིན་པའི་རྒྱུ་མཚན་བཤད་དེ། རྒྱུ་མཚན་དེ་ལ་བརྟེན་ནས་ད་དེ་ངས་ད་འདི་ཡན་ཆོད་ཀྱི་བར་དུ་ལ་ནི་བློ་ལྡོག་རྣམ་པ་བཞི་ཟེར་ནས་འཁོར་གསུམ་འཁོར་བའི་ཚེ་འདི་དང་ཕྱི་མ་གཉིས་ཀ་དང་མདོར་ན་འཁོར་བའི་གི་གནས་རིགས་གཉིས་པོ་ཐམས་ཅད་ལས་ཡར་བློ་ལྡོག་བྱེད་བཅུག་པའི་གི་ཐབས་བློ་ལྡོག་རྣམ་པ་བཞི་ཟེར་ནས། ད་ད་ལྟ་མང་དུ་བཤད་དགོས་པའི་གི་དོན་པོ་ཐམས་ཅད་ཉག་ཧ་ཚུ་ཚུར་བྲིས་དགོས་པ་ཡིན་ན། བསྡུས་དོན་ཚིག་གཅིག་དང་དོན་དག་གཅིག་གི་ནང་བསྡུས་ན། རྟོག་པ་རང་རྒྱུད་དགེ་བ་དང་འགྲོགས་པ་ཅན་གྱིས། རང་སེམས་ཀྱི་རྒྱུད་ལུས་ངག་ཡིད་གསུམ་པོ་གི་རྒྱུད་དེ་དྲང་མོ་དྲང་སྲུང་བྱ་ཐུབ་པ་ཅན་གྱིས། དྲང་དང་མི་དྲང་གི་དཔང་རྟགས་བཞག་ས་དེ་ལས་རྒྱུ་འབྲས་གཉིས་ཀྱི་དཔང་རྟགས་བྱས་ནས། ལས་རྒྱུ་འབྲས་འདི་དང་འགལ་ན་མ་དྲང་བ་ཅན་གྱིས། ལས་རྒྱུ་འབྲས་འདི་དང་མཐུན་ན་དྲང་པོ་ཡིན་པ་ཅན་གྱིས། ལས་རྒྱུ་འབྲས་འདིའི་ཐོག་ཏུ་ལ་བརྒྱ་ཆ་1་ནས་100་ཡི་བར། ཇི་ལྟར་ཙམ་དུ་འགྲོ་ཐུབ་ཀྱི་འདུག་རང་བློ་དེ་ལས་བློ་ལས་སུ་རུང་བ་ཟེར་ཏེ། བློ་དེ་དགེ་བ་བཅུ་གི་འཕྲིན་ལུགས་ཀྱི་སྟེང་དུ་ལ་བརྒྱ་ཆ་དུ་ཙམ་དུ་འགྲོ་ཐུབ་ཀྱི་འདུག་འོ་ད་དེ་ལྟ་དགོས་རྒྱུ་ཅི། ག་ཚོད་འགྲོ་ཐུབ་ཐུབ་བྱེད་དགོས་རྒྱུ་ཅི། འགྲོ་ཐུབ་ཚད་འདུག་ན་གོང་འཕེལ་གཏོང་། དགའ་བ་སྒོམ། མི་ཐུབ་པ་འདུག་ན་སྤྱོད་པ་བྱས་ནས་ཨེ་ཐུབ་ལྟ། རེ་བ་བརྒྱབ། སྨོན་ལམ་འདེབས། འབད་རྩོལ་བྱེད། འོ་ད་དེ་འདྲའི་གི་འགན་རང་གི་འཁུར་རྒྱུ་དེའི་ནང་ལོགས་ལ་ད། བློ་ལྡོག་རྣམ་པ་བཞི་གི་དོན་དག་ཐམས་ཅད་ཉག་ཧྲིལ་པོ་བྲིས་དགོས་ན་ཚིག་གཅིག་དང་དོན་གཅིག་གི་ནང་བསྡུ་དགོས། འོ་ད་དེ་ཡིན་གསུངས་པ་མདོ་དྲིལ་བ་ཡིན་པས་ན། དེ་ལྟར་བྱས་ན་དགེ་བ་གང་བྱས་ཤུགས་ཀྱིས་དམ་པ་གསུམ་དུ་འདྲེས་འགྲོ་གི་རེད་གསུངས། དེ་ལྟ་བུ་ཅིག་ཏུ་མཐོང་ཚར་ནས་བཟུང་དེ་ལ་དགེ་བ་གང་བྱས་ཐམས་ཅད་དམ་པ་གསུམ་དུ་འདྲེས་འགྲོ། སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ་རྗེས་ལ་བསྔོ་བ་ཡོངས་སུ་ཟིན་འགྲོ་གི་རེད། དེ་ཟིན་ཚར་ནས་བཟུང་སྟེ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་བྱེད་བཅུག་པའི་གི་རྒྱུར་འགྲོ་གི་རེད་གསུངས་པ་རེད། དེ་ཡང་ཇི་སྐད་དུ། དགེ་བ་ཅན་ནི་སྨན་གྱི་སྡོང་པོ་དང་འདྲ། གང་བསྟེན་ གང་རྟེན་བརྟེན་པ་ཀུན་ནི་ཀུན་རྒྱ་ནས་གསུངས་པ་ཅིག་རེད། ད་དགེ་བ་ཅན་དང་ལས་རྒྱུ་འབྲས་ཀྱི་གཞུང་ཤིང་འདི་དང་མཐུན་པ་ཅན་གྱི་གང་ཟག་སྐྱེས་བུ་དམ་པ་ཅིག་གང་ན་འདུག་ན་མཁས་པ་ཡོད་ན་རབ་ཡིན་ཀྱང་ལྐུགས་པ་མིན་པ་ཅིག་ནི་ལས་རྒྱུ་འབྲས་ཀྱི་ར་བ་ལ་འདའ་བ་མི་བྱེད་པའི་གི་གང་ཟག་ཅིག་འདུག་ན། ད་དེ་དགེ་བ་ཅན་གྱི་གང་ཟག་ཟེར་མཁན་དེ་ནི་ངོ་མ་སྨན་གྱི་སྡོང་པོ་དང་འདྲ་འདྲ་རེད། སྨན་གྱི་སྡོང་པོ་ཅིག་ཅིག་ཡོད་སོང་ན་ཁོ་ལ་སྐྱེས་པའི་ཡལ་ག་ལོ་མ། རྩི་ཤིང་རོ་སྐྱོད་དུ་བཅས་པ་ཐམས་ཅད་སྨན་ཡིན་དུས་སུ་གིས་བསྟེན་སུ་གིས་འཐུང་སུ་གིས་ཟོས་ན་ཡང་། ཐམས་ཅད་མཚུངས་པ་ནད་རིགས་ཐམས་ཅད་ལས་དྲག་ཞིང་ནད་ཐམས་ཅད་དུ་ནད་ཀྱིས་མནར་བའི་གི་སྡུག་བསྔལ་ཚ་ཟུག་གི་ན་ཚ་ཐམས་ཅད་དྲག་འགྲོ་བ་དང་ཀུན་ལས་ཡོངས་སུ་རྒྱལ་འགྲོ་བ་100%ཡིན་པ་ནང་བཞིན་ཅན་གྱི་དགེ་བ་ཅན་གྱི་སེམས་ཅན་ཅིག་ཡོད་ན་བཟུང་ཤེས་ཡོན་རྒྱ་ཆེན་པོ་ཅིག་མེད་ནའང་བསམ་པ་བཟང་པོ་འདི་དང་ལྡན་པའི་གང་ཟག་དང་མི་སྲིད་གང་ཟག་རབ་ཏུ་གྱུར་པ་འདི་འདྲ་ཅིག་གང་ན་བཞག་ན་སུ་དང་འདྲེས་ན་མཐོང་ན་མི་མཐོང་པ་མེད་པ་ཅན་གྱི་ཕན་པ་ཁོ་ན་དང་བཅས་པ་ཅན་གྱི་ཡིན་དུས་སྨན་གྱི་སྡོང་པོ་ལྟ་བུ་ཅན་གྱི་ཡིན་གསུངས། མི་བཟང་པོ་ཟེར་བ་དེ་ནི་སྨན་གྱི་སྡོང་པོ་དང་མཐུན་གསུངས་པ། འོ་དེ་གི་ལྡོག་ཕྱོགས་དེ་ནི་མི་མ་རབས། ད་གོང་ནས་བཤད་པ་ནང་གི་མི་དགེ་བ་ཁོ་ན་བྱས་བསྡད་པའི་མ་རབས་དེ་ཅན་དེ་སོགས་ཐམས་ཅད་ནི་སྡིག་པ་ཅན་གྱི་གང་ཟག་སྡིག་ཅན་གང་ཟག་ནི་ད་དེ་ནི་དུག་གི་སྡོང་པོ་དེ་བཅས་པ་རེད་གསུངས་པ་རེད། དུག་གི་སྡོང་པོ་དེ་ལས་སྐྱེས་པའི་ཡལ་ག་ལོ་མ་ཐམས་ཅད་པོ་དུག་ཁོ་ན་ཡིན་ལ། དུག་ནི་དུག་རང་ཡིན་པས་སུ་གིས་ཟོས་ན་ཤི་རྒྱུ་རང་གཅིག་རེད། ན་རྒྱུ་རང་གཅིག་རེད། སུ་གིས་བེད་སྤྱོད་ན་ཡང་དེ་ནི་གནོད་པ་འབའ་ཞིག་མ་གཏོགས་བྱུང་རྒྱུ་མེད་པ་ནང་བཞིན་མི་མ་རབས་ཟེར་མཁན་དེ་མཁས་ན་ཡང་མཁས་པ་བརྒྱ་ལས་ཀྱང་མི་མ་རབས་དེ་བླུན་པོ་ཡིན་པ་གཅིག་གིས་དགའ་གི་ཡོད་རེད། མི་བླུན་པོ་དེ་སྡིག་ཅན་གྱི་མ་རབས་ཅན་གྱི་ཡིན་ན་ཡང་ཁོ་སུ་དང་ཐུག་གི་སུ་དང་འགྲོགས་ན་ཡང་གནོད་པ་འབའ་ཞིག་མ་གཏོགས་ཀྱི་དགེ་བ་དང་ཕན་པ་བྱུང་བ་མི་འབྱུང་བ་100%རེད། དེའི་སྟེང་དུ་ལ་སྡིག་ཅན་གྱི་གང་ཟག་ཁྱད་པར་ཅན་གྱི་ཡོད་ན་ཇི་ཙམ་མཁས་ན་དེ་ཙམ་གྱིས་དེ་ནི་ཉེས་ཚབས་ཆེ་རུ་འགྲོ་བ་ཅན་གྱི་ཡིན་དུས། ད་དུག་གི་སྡོང་པོ་དང་གཅིག་པ་རེད་གསུངས་པ་རེད། སྡོང་པོ་དང་འདྲ། གང་བསྟེན་བསྟེན་པ་ཐམས་ཅད་དེ་བརླག་ནས་གདའ་ཞེས་གསུངས་པ་ལྟར། དེ་འདྲའི་ཡིན་དུས་ཙང་ནས་ད་རང་གི་བློ་ལས་སུ་རུང་བ་སོང་དུས་རང་གི་སེམས་དེ་རང་དབང་རང་ལ་ཡོད་པ་ཅན་གྱི། རང་དབང་རང་ལ་ཡོད་པའི་གི་རྒྱུ་མཚན་གྱིས་རང་འགྲོ་སའི་གི་ལམ་དགེ་བ་བཅུ་གི་འཕྲང་འདི་དང་མ་འགལ་བ་ཅིག་གི་ཐོག་ནས་ཨེ་ནི་འགྲོ་དགོས་རྒྱུ་ཅན་དེ། ད་དེ་འགྲོ་ཐུབ་ཀྱི་འདུག་ན་བློ་ལས་སུ་རུང་བ་རེད། དེ་འགྲོ་ཐུབ་ཀྱི་མི་འདུག་ནུས་པས་ལྕོགས་ཀྱི་མི་འདུག་ན་ཤེས་ཀྱང་ནུས་པས་མི་ལྕོགས་ཙང་དུ་བློ་ལས་སུ་མི་རུང་ཚར་རེད། བློ་གི་བློ་ལ་ལས་ཐུབ་ཀྱི་ཡོད་མ་རེད་བ། བློ་གི་བློ་བློ་སྣ་ཁྲིད་ཐུབ་ཀྱི་ཡོད་མ་རེད། ལས་སུ་མི་རུང་བའི་གི། ལས་སུ་རུང་བའི་ད་ལས་སུ་རུང་མི་རུང་འོ་ད་དེ་རེད། དེ་ལྟ་བུའི་ལས་སུ་རུང་བའི་གི་སྟོབས་དང་ནུས་པ་ལ་བརྟེན་ནས་དེ་འབྲེལ་ཚད་ཐམས་ཅད་བློ་ཁ་ཡང་དག་པའི་གི་ཆོས་ཕྱོགས་སུ་ལ་དེ་བསྒྱུར་ཐུབ་པ་ཅན་གྱི་དེ་དུས་བྱུང་གི་རེད་གསུངས་པ་རེད། ཆོས་ཀྱི་ཕྱོགས་སུ་བསྒྱུར་ནུས་ཤིང་། རང་དང་གཞན་སུ་དང་འདྲེས་ན་སུ་དང་འགྲོགས་ན་སུ་དང་འདྲིས་ན་མི་མཐུན་པ་མེད་པ་ཅན་གྱི་བྱས་ཚད་འདྲིས་ཚད་ཐམས་ཅད་དུ་དགེ་བ་བཅུ་ཡི་ལམ་ལ་དེ་ནི་ཞུགས་ཐུབ་པ་ཅིག་དང་ཁྲིད་ཐུབ་པ་ཅིག་བྱུང་གི་རེད་གསུངས་པ་རེད། རང་བཞིན་རླབས་པོ་ཆེ་སྔར་མེད་པ་ཐམས་ཅད་གསར་དུ་བསྣན་པ་ཞིག་ཡོད་པ་གོང་འཕེལ་དུ་གཏོང་བའི་དོན་ནི་གོང་འཕེལ་དུ་འགྱུར། སྐྱེ་བ་ནི་ཚེ་རབས་ཐམས་ཅད་དུ་ངན་སོང་གསུམ་ལ་འགྲོ་བའི་གི་ལོག་པ་སྟོན་པའི་གི་སྐྱེ་གནས་ཐམས་ཅད་དུ་དུས་ནམ་དུ་མར་མི་ལྟུང་ཞིང་། མཐོ་རིས་ལྷ་དང་མིའི་གོ་འཕང་ཙམ་གྱིས་ལྷ་དང་མིའི་བདེ་འབྲས་ཙམ་གྱིས་མ་ཟད་པ། དེ་ལས་ཡོངས་སུ་འདའ་བའི་གི་ཐར་པ་ཐམས་ཅད་མཁྱེན་པའི་འབྲས་བུ་སོགས་དེ་ནི་མངོན་དུ་བྱེད་ཐུབ་ཀྱི་རེད་གསུངས། ལུས་རྟེན་ཁྱད་པར་ཅན་ཐོབ། ཐ་ན་དེ་ལྟ་བུའི་ཆོས་ལྡན་གྱི་ནི་གང་ཟག་དེ་གང་དུ་གནས་པའི་གི་ཡུལ་ཕྱོགས་ཐམས་ཅད་དུ་ཡང་དེ་དགེ་ཞིང་བཀྲ་ཤིས་པ་དང་གསུངས། དེ་འདྲའི་བསམ་པ་ལྡན་པའི་གང་ཟག་དང་མི་གང་ཟག་བཟང་པོ་ཆོས་ལྡན་གྱི་གང་ཟག་ཟེར་མཁན་དེ་ནི་ཁོ་ཤེས་ཡོན་རྒྱ་ཆེན་པོ་ཅིག་དང་ཉམས་མྱོང་བརྟན་ཚུགས་པ་ཅན་གྱི་མེད་པ་ཅན་གྱི་ཡིན་ན་མི་བཟང་པོ་དེ་གང་ལ་ཡོད་པ་དེ་ལ་མཐའ་མ་ཡུལ་ཕྱོགས་ཐམས་ཅད་ཁ་དགེ་བཀྲ་ཤིས་ཆར་ཆུ་དུས་སུ་འབབ། ལོ་ཏོག་ལེགས། ནད་མུག་འཁྲུག་རྩོད་ཐམས་ཅད་ཞི་བ་ལ་སོགས་པ་དེ་འདྲའི་ངོ་མ་ཁོ་གི་བྱུང་རྒྱུ་ཡོད་རེད། དུས་རྟག་ཏུ་དེ་འདྲའི་གི་དགེ་བ་ཅན་གྱི་གང་ཟག་འདི་གང་ན་སོང་ན་ལྷ་དང་ཆོས་སྐྱོང་སྲུང་མ་ཤོག་ཟེར་ནས། དང་པོ་མི་དགོས། རྒྱང་ལན་འབོད་མི་དགོས་པ། སྔ་རྒོལ་ཡོངས་སུ་ལྡང་མི་དགོས་པ་དེ་དུས་རྟག་ཏུ་དེ་ལ་སྲུང་སྐྱོབ་བྱེད་བཞིན། རྟག་ཏུ་ལྷ་རྣམས་ཀྱིས་སྲུང་བར་གྱུར་པ་ཡིན་ན་སྲུང་བར་གྱུར་པར་ཡིན་ནོ་གསུངས་རེད། འོ་ད་འདི་ནས་དེ་ནི་ང་རང་ཚོ་གི་ལས་རྒྱུ་འབྲས་ཀྱི་ཁྲིད་ཁུངས་བཞི་པ་དེ་ད་ཕར་ཚར་འགྲོ་བའི་གི་མཐའ་མ་དེ་ལ་དེ་ནི་བར་སྐབས་ཀྱི་ཚིགས་བཅད་གསུང་གི་འདུག་རྒྱུ་འབྲས་རྣམ་གྲངས་ཤེས་ཀྱང་ཡིད་ཆེས་ཤིང་གསུངས་ཏེ། ད་ལས་རྒྱུ་འབྲས་ཁ་ནས་བཤད་དགོས་ན་ནི་གྲངས་ཀ་རྩི་ཤེས་ཀྱི་རེད། རྒྱུ་ཤེས་ཀྱི་རེད། འབྲས་བུ་ཤེས་ཀྱི་རེད། འབྲས་བུ་ཐམས་ཅད་ཀྱི་ཉམས་སུ་མྱོང་སྟངས་དུས་ཚོད་ཤེས་ཀྱི་རེད། རྣམ་གྲངས་སྒོ་ནས་དཔེ་མ་སྲིད་མཁས་པ་ཅན་གྱི་དེ་འདྲ་ཅན་གྱི་རེད་གསུངས་རེད། མཁས་པ་ཡིན་ན་ཡང་ཤེས་ཀྱི་ཡོད་ན་ཡང་ཡིད་ཆེས་ཤིང་གསུངས་ཏེ་ལས་རྒྱུ་འབྲས་ཀྱི་གནས་ལུགས་ངོ་མ་ཐམས་ཅད་མི་བཤད་རྒྱུ་ཙམ་གྱི་རེད་མ་གཏོགས་རང་གི་ལག་ལེན་བསྟར་འོང་དུས་དེ་དཀའ་སྤྱད་སྙིང་རུས་ནུས་ཀྱི་ཡོད་མ་རེད། དཀའ་སྤྱད་སྙིང་རུས་མི་ནུས་པའི་རྒྱུ་མཚན་དེ་ད་རང་ལ་ཡང་ཡིད་ཆེས་ཀྱིས་འདང་གི་ཡོད་མ་རེད་གསུངས་པ་རེད། ཡིད་ཆེས་ཤིང་། དམ་པའི་ཆོས་འདི་དག་ཐམས་ཅད་ད་མདོ་སྡེ་སྣོད་གསུམ་དང་སྔགས་རྒྱུད་སྡེ་བཞི་དྲུག་གི་དཀྱིལ་འཁོར་སོགས་ལ་བཞི་དྲུག་གི་རྒྱུད་སྡེ་ཐམས་ཅད་ལ་སོགས་པའི་གི་དམ་ཆོས་ཐོས་པ་མང་ཡང་དེ་ཉམས་ལེན་ནི། སྤྱོད་པ་ལག་ལེན་གྱི་ཐོག་ནས་འདི་ནི་ཉམས་ལེན་འདི་བྱེད་ཐུབ་ཀྱི་མི་འདུག་གསུངས་རེད། ཉམས་ལེན་ནི་མེད་གསུངས་རེད། ད་དེ་མེད་མཁན་དེ་སུ་རེད་ཟེར་ན། ལས་རྒྱུ་འབྲས་ཁ་གིས་བཤད་ཆོག་ཆོག་དོན་གྱི་ཡིད་ཆེས་ནི་ཆུང་བསྡད་མཁན་ཅིག་གིས། དམ་ཆོས་ཐོས་པ་ནི་མང་པོ་བྱེད་དགོས་ཡོད་པ་ཡིན་ན་ཡང་ཉམས་ལེན་ནི་བྱེད་མི་ཐུབ་ཀྱི། ད་དེ་སུ་རེད་ཟེར་ན། དེ་དཔལ་སྤྲུལ་རིན་པོ་ཆེ་ཁོང་ཡིན་གསུངས་པ་རེད། ད་མེད་ས་འཛིན་ནི་མིན་པའི་ཡིན་ཀྱང་མི་འདུག་གི་ཚུལ་ཟེར། དམ་པ་ཐམས་ཅད་ཀྱི་ད་ངོ་མ་དམ་པ་ཅན་གྱི་གང་ཟག་ཐམས་ཅད་ཤེས་ཀྱང་མི་ཤེས་གསུང་གི་རེད། རྟོགས་ཀྱང་མ་རྟོགས་གསུང་མཁན་རེད། ད་དེ་མཁས་པ་དང་གྲུབ་པ་ཡིན་པའི་རྟགས་མཚན་དེ་རེད། དཔལ་སྤྲུལ་རིན་པོ་ཆེ་ཁོང་རང་གིས་གསུངས་ཡོད་རེད། ང་བོན་གྱི་གདམས་པ་གཙང་མ་འདི། ཚུལ་ཁྲིམས་གཙང་མ་འདི་ད་གྲུབ་རྟགས་ནང་གི་གཙོ་བོ་ཡིན་གསུངས་པ་ནང་བཞིན་ན། སེམས་ལ་སྤོང་བ་དང་རྟོགས་པའི་གི་གྲུབ་པ་ཐོབ་དང་མི་ཐོབ་དེ་རང་གི་ལུས་ངག་གི་སྤྱོད་ལམ་ཐམས་ཅད་ཀྱི་སྒོ་བསྡམ་སྟངས་དེ་ལ་ལྟོས་དང་། ཁོ་གྲུབ་པ་ཐོབ་པའི་གང་ཟག་ཡིན་མིན་གྱི་གྲུབ་རྟགས་ངོ་མ་དེ་ལུས་ངག་གི་སྤྱོད་ལམ་ཐོག་ནས་བྱུང་ཐུབ་ཀྱི་རེད་གསུངས་པ་ནང་བཞིན་ཅན་གྱི་ཡིན་དུས། དེ་ནི་ད་དེ་དང་དེ་ལྟ་བུ་ཅན་གྱི་ཡིན་དུས། དམ་པ་ཐམས་ཅད་ཀྱིས་ནི་ད་གྲུབ་པའི་གི་རྟགས་མཚན་ཅན་གྱི་རེད། རྟོགས་ཀྱང་མ་རྟོགས་གསུངས། འོ་ཤེས་ཀྱང་མི་ཤེས་ཟེར་བའི་ཐམས་ཅད་པོ་གྲུབ་རྟགས་ཅིག་རེད། གྲུབ་རྟགས་མཚན་ཅིག་དེ་ནི་གྲུབ་པ་མ་ཐོབ་པའི་གང་ཟག་ཐམས་ཅད་ཀྱིས་ད་དེ་ནི་ཟེར་གྱི་རེད། ད་འཇིག་རྟེན་ཀུན་ནས་མཁས་ཤོས་ནི་ང་ཡིན། ཆེ་ཤོས་ང་ཡིན། འོ་མཐོ་ཤོས་ང་ཡིན། སྤྲུལ་སྐུ་ང་ཡིན། མཁན་པོ་ང་ཡིན། སངས་རྒྱས་ང་ཡིན། ཡིན་ན་ཡང་འཇིག་རྟེན་པ་འདི་ཚོ་ཐམས་ཅད་རྨོངས་དད་ཁོ། ཕ་རོལ་མ་རོལ་པ་འདི་ཚོ་ཐམས་ཅད་ཀྱིས་ང་མཁས་པ་ཡིན་ལས་ཤེས་སུ་མེད་གི། ང་གྲུབ་པ་ཐོབ་མཁན་ཤེས་སུ་མེད་གི། ང་ལ་མི་བརྩི་འདུག་ང་ལ་མི་བཀུར་འདུག་ང་ལ་མི་དད་འདུག་ད་འདི་ཚོ་ལྐུགས་པ་རེད་བསམ། དེ་འདྲའི་ཟེར་འགྲོ་བསྡད་མཁན་ཐམས་ཅད་དེ་ད་ངོ་མ་ཁོ་དམན་པ་ཡིན་པའི་རྟགས། སངས་རྒྱས་ཀྱི་རྟོགས་པ་འདྲ་པོ་དང་གཅིག་གྲུབ་པའི་གི་རྟགས་མཚན་འདྲ་པོ་སྣེ་གཅིག་རང་རྒྱུད་ལ་སེམས་ནང་ལ་མེད་པའི་གི་རྟགས་རྣམ་དག་འདྲ་པོ་དེ་རེད། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་མ་འོངས་ཕྱིན་ཆད། འོ་ད་མཁས་པའང་ང་ཡིན། གྲུབ་པའང་ང་ཡིན་ཟེར་མཁན་གྱི་མི་གཅིག་འདུག་ན། ཆོས་བཤད་མཁན་དེ་འདྲ་གཅིག་འདུག་ན། དེ་དོགས་པ་བྱེད་པའི་གཞི་རེད། ད་དོགས་གཞི་རེད། དེ་ཁྲམ་པ་ཡིན་པ་དང་ཆོས་པ་ཡིན་པ་ད་རུང་ཐག་བཅད་རྒྱུ་རྗེས་ནས་བསྡད་ཡོད་པའི་རྟགས་མཚན་བླ་ན་མེད་པ་རེད། འོ་དེ་ལྟ་བུ་ཅན་གྱི་རེད་གསུངས། བདག་དེ་ཁོང་དམ་པའི་དམན་ས་འཛིན་ནི་ད་བདག་ལྟ་བུ་གསུངས་ཏེ། བདག་དང་བདག་འདྲ་བ་དེ་འདྲའི་ཅན་གྱི་རྒྱུ་འབྲས་བླང་དོར་གྱི་ནི་རྣམ་གྲངས་ནི་ཤེས་ན་ཡང་སྤྱོད་པ་ལག་ལེན་ནི་མི་ནུས་མཁན། དམ་ཆོས་ཐོས་པ་ནི་མང་ན་ཡང་ཉམས་ལེན་ནི་མི་ནུས་མཁན། དེ་འདྲ་དུ་བདག་དང་བདག་ལྟ་བུ་ཁོང་འདྲ་བོ་ཅིག་ཡོད་ན། དེ་ནི་ཉེས་སྤྱོད་སེམས་ཅན་རྣམས། ཆོས་དང་སེམས་དང་ཆོས་སུ་འདྲེས་པ་བྱིན་གྱིས་རློབས་གསུངས་ཏེ། ད་ནས་བཟུང་དེ་ལ་དེ་སེམས་དང་ཆོས་གཉིས་པོ་དེ། སེམས་རྒྱུད་ཆོས་གཉིས་པོ་དེ་འདྲེས་འདུག་ན། ད་ང་རང་ཚོ་གི་ཁྲིད་རྐང་བཞི་པ་འདི་ནི་ལས་རྒྱུ་འབྲས་ཀྱི་ཆོས་དེ་རེད། འདྲེས་བྱ་གྱུར་པའི་ཡུལ་ཆོས་ཉམས་སུ་ལེན་བྱ་གྱུར་པའི་ཆོས་དེ་ལས་རྒྱུ་འབྲས་དེ་དང་། ཆོས་ཉམས་སུ་ལེན་བྱེད་གྱུར་པའི་གི་སེམས་རང་གི་སེམས་དེ་རེད། ཡུལ་ཅན་ཆོས་ཉམས་སུ་ལེན་བྱེད་རང་སེམས་དང་ལེན་རྒྱུ་ཅན་གྱི་ལས་རྒྱུ་འབྲས་གཉིས་པོ་དེ་ད་དབྱེར་མེད་གཅིག་ཏུ་ད་གིན་གོང་ནས་ཞུས་པ་ནང་གི་བརྒྱ་ཆ་1་ནས་100%་པའི་བར་དུ་ལ། དེ་ནི་དབྱེར་མེད་གཅིག་ཏུ་ད་འདྲེས་པ་བྱིན་གྱིས་རློབས་གསུངས་ནས། ད་ཁོང་རང་གིས་ད་འདི་ནས་སྨོན་ལམ་བཏབ་པ་རེད། རྒྱལ་བ་རྫོགས་པའི་སངས་རྒྱས་ཐམས་ཅད། རྒྱུད་སྡེ་བཞི་དྲུག་གི་ཡི་དམ་རྒྱལ་བའི་དཀྱིལ་འཁོར་ལྷ་ཚོགས་སངས་རྒྱས་བྱང་ཆུབ་སེམས་དཔའ་དམ་ཅན་རྒྱ་མཚོའི་ཚོགས་དང་བཅས་པ་ཐམས་ཅད་ལ། བྱིན་གྱིས་བརླབ་རོགས་གྱིས། རྗེས་སུ་འཛིན་རོགས་གྱིས། ཡོངས་སུ་གསུངས་ཏེ། དེ་ནས་མི་བྱིན་རླབས་མཛད་དགོས་པར། ད་ང་རང་ཚོ་གི་སྨོན་ལམ་འདི་ལྟ་བུ་བཏབ་ནས་བསམ་དུ་ལ། རྩེ་གཅིག་པའི་གི་དད་པ། རྩེ་གཅིག་པའི་གི་ཡིད་ཆེས། རྩེ་གཅིག་པའི་གི་སེམས་པ་དེ་འདྲའི་ཅིག་གི་ཐོག་ནས་སྨོན་ལམ་འདི་ལྟ་བུ་རེ་རེ་བཏབ་སོང་པ་ཡིན་ན། ཁོང་རྣམ་པ་ནང་ནས་འོ་ད་བདེན་ཚིག་གྲུབ་ཟིན་པའི་གང་ཟག་ཡིན་པས་ན། སྨོན་ལམ་འདི་སོགས་ཐམས་ཅད་རྒྱུད་ཡོངས་སུ་བྱིན་གྱིས་བརླབས་འགྲོ་བ་100%་རེད། བདེན་ཚིག་གྲུབ་པའི་སྨོན་ལམ་ཟེར་མཁན་ནི་མ་བཏབ་པ་མི་སྲིད། བཏབ་ན་མི་ཐེབས་པ་རྩ་ནས་མི་སྲིད་གསུང་གི་ཡོད་རེད། དེ་འདྲའི་ཅིག་ལ་བདེན་ཚིག་གྲུབ་པའི་སྨོན་ལམ་ཟེར་གྱི་ཡོད་རེད། བཏབ་ཀྱང་ཐེབས་རྒྱུ་མེད་པ། འབད་ཀྱང་འོང་རྒྱུ་མེད་པ། བསྒྲུབས་ཀྱང་འགྲུབ་རྒྱུ་མེད་པ་དེ་བདེན་ཚིག་མ་གྲུབ་པའི་རྟགས་རེད། ཁོང་རྣམ་པ་ནི་བདེན་ཚིག་གྲུབ་ཟིན་པའི་གང་ཟག་ལ་བསླུ་བ་རྩ་ནས་སྲིད་རྒྱུ་མ་རེད། སྲིད་གི་མ་རེད། དེ་མི་སྲིད་པའི་ཡིད་ཆེས་གཙང་མ་ཅིག་རང་གི་ཁུར་ནས་འདི་སོགས་ཐམས་ཅད་ཀྱི་སྐབས་སུ་ཡང་གསོལ་འདེབས་སྨོན་ལམ་ཡག་པོ་བྱས་ན། དེ་རང་སེམས་ཆོས་དང་འདྲེས་ཐུབ་པ་ཅན་གྱི་བྱིན་རླབས་ཡག་པོ་དེ་ནི་འོང་རྒྱུ་ཅིག་དེ་འདྲ་ཅན་གྱི་ཡོད་གསུངས་པ་ཅིག་འོ་ད་དེའི་མགོ་ནས་དེ་ནི་ཚར་གི་འདུག་དེ་ཡིན་དུས་དེ་ནི་ད་ལས་རྒྱུ་འབྲས་ཀྱི་རྣམ་གྲངས་འཆད་པའི་ཁྲིད་དེ། ད་ཁྲིད་རྐང་དྲུག་གི་ནང་ནས་ཁྲིད་རྐང་བཞི་པ་ཡན་ཆོད། དེ་རེད། དེ་གི་དེ་ནི་ཁྲིད་ཟིན་པ་ཅན་གྱི་ཡིན་ནི་གསུངས་པ་ཅིག་འོ་དེ་འདྲས་རེད་འདུག་འོ་ད་དེ་མཚམས་དེ་ནས་དེ་ནི་ང་ད་ཉི་མ་ཁ་ཤས་མ་ཁོམ་པ་འདྲ་དེ་འདྲས་རེད་སོང་། དེ་བྱེད་དུས་ཉི་མ་ཁ་ཤས་ཆོས་མཚམས་འདྲ་བོ་དེ་ན་བཞག་དེ་ནས་ཡང་རྣམ་པ་ལྷན་རྒྱས་ཀྱིས་དེ་སྔའི་ཁྲིད་བཞག་རྒྱུ་དེ་སོགས་ཐམས་ཅད་ག་དེ། དཀའ་སྤྱད་སྙིང་རུས་ཀྱི་འདོན་མཁན། ད་ལས་རྒྱུ་འབྲས་ཀྱི་ཡིད་ཆེས་ཀྱི་འདོན་མཁན་ཡིན་ན་དཀའ་སྤྱད་སྙིང་རུས་ཀྱི་འདོན་པ་100%་རེད། ལས་རྒྱུ་འབྲས་ལ་ཡིད་ཆེས་ཀྱི་མི་འདོན་མཁན་ཐམས་ཅད་ནི་དཀའ་སྤྱད་སྙིང་རུས་ཀྱི་འདོན་གི་མ་རེད། ད་རུང་ལ་མི་འདོན་པ་100%་རེད། འོ་ད་དེ་རེད། གལ་སྲིད་འདོན་མཁན་འདྲ་པོ་དེ་འདྲའི་འདུག་ན་དེ་ཅི་ག་ཚོད་ཉན་ཉན་ད་རུང་མྱོང་རྒྱུ་ཡོད་རེད། ཚ་ཅེ་ཉན་ཕོག་ཅེ་གི་ཉན་ཀྱང་ཅེ་གི་ཤེས་ཚར་རྒྱུ་ཅིག་འདུག་ཁ་ལག་ལེན་བསྟར་རྒྱུ་ཅིག་འདུག་འོང་རྒྱུ་མེད་པ་100%་རེད། ང་རང་མཁས་པ་ཡིན་གྲུབ་པ་ཡིན་ཟེར་སྐད་ཆ་གང་ཡང་མ་རེད་དེ། མི་ལོ་24ཡར་མར་ཙམ་ཅིག་ལ་དགེ་བའི་བཤེས་གཉེན་དེ་53ཙམ་ཅིག་བསྟེན་ནས་ཆོས་ཐོས་པ་བྱས་པ་ཡིན་ཏེ། ད་རུང་ལ་ཡང་སེམས་ནང་ལ་ངོ་མ་བརྒྱ་ཆ་1ཙམ་ཀྱང་བརྒྱ་ཆ་1གང་ཙམ་ཉག་མ་གཅིག་ཙམ་ཀྱང་འབྲེལ་བ་གྲུབ་ཐུབ་མི་འདུག་བསམ་པ་ཅན་གྱི་ད་ང་རང་གིས་ང་རང་ཤེས་ཀྱི་རེད་མ་ཁྱེད་སུས་ཅིག་ཤེས་ཀྱི་མ་རེད། འོ་དེ་ལྟ་བུ་ཅན་གྱི་གང་ཟག་ཅིག་ཡིན་དུས་དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ང་ལ་ཉམས་མྱོང་ཡོད་རེད། ཆོས་ཨེ་ཤེས་བལྟས་ཀྱང་མ་ཤེས་པ་ཅན་གྱི། ཉམས་སུ་ཨེ་ལེན་བལྟས་ཀྱང་མ་ལེན་ཧུ་ཐུག་སོང་གི་དེ་འདྲའི་གི་མི་གཅིག་ཡིན་པའི་རྒྱུ་མཚན་གྱིས་ཧ་ཆད་པ་དང་ཧུ་ཐུག་པའི་རྒྱུ་མཚན་དེ་ལ་བརྟེན་ནས་ང་ལ་ཉམས་མྱོང་ཡོད་དུས་དེའི་ཉམས་མྱོང་ཐོག་ནས་ཁྱེད་རྣམ་པ་ནང་ལ་བཤད་ཀྱི་ཡོད། དེ་འདི་ཚར་གཅིག་ཉན་པ་ཙམ་གྱིས་ཚར་གཅིག་གཉིས་ཉན་པ་གཅིག་གིས་བློ་ཐོག་ཏུ་ད་སེམས་ཐོག་ལ། ད་སྔ་རྗེས་དམ་པའི་གང་ཟག་ཐམས་ཅད་སངས་རྒྱས་སྲིད་པ་བཟུང་མཁན་ཐམས་ཅད་ནི་ཁ་ཁ་རེད་མ་གཏོགས་གཅིག་པུ་གི་ང་དང་ང་འདྲ་བའི་གང་ཟག་ལ་ནི་བྱུང་རྒྱུ་མེད་པ་བརྒྱ་ཆ་100ཡིན་དུས་དེ་ཚོ་ཐམས་ཅད་ཉན། འོ་འཕྲིན་ཁ་འདྲ་པོ་ཞིག་འདྲ་མི་འདྲ་གཏོང་ནས་དེ་འདྲ་ཞིག་ཡོད་ཞིག་མ་འདུག་རོགས་གྱིས། དེ་ནས་ད་དེ་རིང་ཕྱི་དྲོ་ནས་སང་ཉིན་དགོང་མོའི་བར་དུ་ལ་དེ་ཁྱེད་རྣམ་པ་ནང་སི་ཏི་སྒྲུབ་ཐོ་དེ་ཚུར་གཏོང་རྒྱུ་ཅིག་དེ་འདྲ་རེད། དེའི་རྗེས་མ་དེ་ནས་ཞག་པོ་15གི་རྗེས་ལ་དེ་ནས་ཡང་ཚར་གཅིག་གཏོང་རྒྱུ་དེ་ད་ང་ཚོ་སི་ཏི་སྒྲུབ་ཐོ་གི་མཐའ་མ་འདྲ་པོ་དེ་དུས། ཆགས་འགྲོ་གི་ཡོད་ས་རེད། དེ་ནས་བཟུང་དེ་ལ་དེ་ནས་དེ་ཡིན་དུས་ད་ལྟའི་གི་དེ་རིང་གཏོང་རིང་འདི་ནང་ལོགས་ད་གཏོང་དང་མི་གཏོང་ཁྱེད་རྣམ་པ་ནང་གི་དགོངས། འོ་རྗེས་མའི་གི་དུས་ཚིགས་ནང་ལོགས་ལ་ནི་ཡིན་གཅིག་མིན་གཅིག་ཐམས་ཅད་ཚང་མ་གི་ཅི་ཡོད་པ་ཅི་ཚར་བ་ཐམས་ཅད་དེ་སི་ཏི་གཏོང་ཚར་བ་བཟོ་རོགས་གྱིས། དེའི་མཚམས་ནས་ང་རང་ཚོ་དེ་སྤྱན་རས་གཟིགས་ཀྱི་ལྷ་ཁྲིད་ཀྱི་ནང་ལོགས་མར་འཇུག་ནས་དེ་ནས་ཡང་ཡི་དམ་ཐུགས་རྗེ་ཆེན་པོ་སྒྲུབ་པའི་གི་དེ་འདྲའི་ཞིག་ནས་སྒྲུབ་རིམ་ཞིག་ནས་མར་འགྲོ་ཡ་དེ་འདྲའི་ཡིན་ཟེར་ནས་འོ་ཞུ་རྒྱུ་དེ་འདྲའི་རེད་འདུག་འོ་ཚེ་རིང་།